ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དམིགས་བསལ་གྱི་ཨ་མི་རི་ཀ་ནང་ལོགས་ལ་ད་ཅིག་རྙོག་དྲ་ཟེར་ན་མི་འདུག་གླེང་གཞི་ཟེར་ན་མི་འདུག་ཆེན་པོ་ཞིག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད། ད་དེ་ག་རེ་སྐོར་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་ཟེར་ཡ་དེ་གི་སྐོར་དང་ནི་ད་ལྟ་གི་ཨ་མི་རི་ཀ་གི་སྲིད་གཞུང་ཌོ་ནལ་ཊམ་ཕ་འདི་གཉིས་ཀྱི་བར་ལ་ད་དམིགས་བསལ་གྱི་གསང་བའི་གི་ཡིག་ཆ་དེ་འདྲ་ཅིག་ཐོན་ནས་ད་ལྟ་བྷ་རག་ཨོ་བྷ་མ་ཟེར་ཡ་འདི་ལ་ད་སྐྱོན་འཛུགས་ཆེན་པོ་ཅིག་བྱེད་ཀྱི་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་སྤྱི་པའི་ཆ་ནས་རྣམ་པ་ཚོ་གི་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་དོ་སྣང་ཡོད་པ་ཡིན་ན་ཨ་ནི་ག་ལ་གང་འཚམ་ཅིག་མཁྱེན་གྱི་ཡོད་ཀྱི་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་གནས་ཚུལ་དེ་ཐོན་ནས་ཉི་མ་གཉིས་ཙམ་འགྲོ་ཚར་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ནས་ད་རྒྱ་ཁྱབ་ཆེ་ཆེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་གནས་ཚུལ་དེ་ད་དངོས་སུ་ཨ་ནི་ཅིག་ད་གཞུང་འབྲེལ་གྱི་གསལ་བསྒྲགས་གཏོང་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་7པའི་གི་ཚེས་པ་18ཁ་སང་ཁ་ཉིན་མོ་དེ་ལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པས་ཡིན་ནའི་ད་གསར་འགྱུར་ཁྱབ་ཇེ་ཆེ་འགྲོ་ཡ་དེ་འདྲ་ཡིན་ན་ཨ་ནི་ཅིག་དེ་རིང་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཁྱབ་ཆེ་བ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་དེ་ལ་2016ཕྱི་ཟླ་12པའི་གི་ཚེས་པ་9གི་གསང་བ་དེ་འདྲ་ཅིག་ཨ་ནི་ཕྱིར་གྱར་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཨ་ནི་ཅིག་ད་གསང་བ་གི་ཡིག་ཆ་དེ་འདྲ་ཡོངས་གྲགས་ཀྱི་ཐོག་ནས་ད་ལྟ་གི་ཌོ་ནལ་ཊམ་ཕ་གི་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་གསལ་བསྒྲགས་བཏང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ཏེ་ད་དེ་ལ་དབྱིན་ཇི་ནང་ལབ་པ་ཡིན་ན། Declassified ཟེར་ཡ་དེ་རེད། དེ་ཙམ་པ་ད་དེ་ག་རེ་སྐོར་རེད་ཟེར་ཙམ་པ་དེ་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་ཟེར་ཡ་ཅིག་ཡོད་རེད་པ། ད་རྣམ་པ་ཚང་མ་གིས་མཁྱེན་གྱི་ཡོད་ཀྱི་རེད། ཁོ་མི་ནག་པོ་དེ། ཨོ་དེའི་སྐོར་དང་འབྲེལ་བའི་ཐོག་ནས་རེད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དུས་ཙམ་པ་ད་དེ་གསང་བ་དེ་སྟོན་མཁན་དེ་སུ་རེད་ཟེར་ཡ་ཅིག་ཡོད་རེད་པ། གསང་བ་དེ་ཕྱི་གྱར་བྱེད་མཁན་གྱི་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་གཏོང་མཁན་དེ་སུ་རེད། དེ་གི་འགན་འཁུར་མཁན་གཙོ་བོ་དེ་སུ་རེད་ཟེར་དུས་ཙམ་པ་ད་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་འོག་ལ་ཡོད་པའི་གི་ད་ལྟ་ཨ་རི་གི་རྒྱལ་ཡོངས་ཀྱི་ད་ག་རེ་ལབ་དགོས་རེད། དམིགས་བསལ་གྱི་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་ཟེར་ཡ་ཅིག་ཡོད་རེད་པ། Director of National Intelligence ལབ་ཡ་དེའི་གི་ད་སྤྱི་མིང་ཅིག་རེད། ཊུ་སི་གེ་བྷར་ཌི་ལབ་ཡ་དེ་རེད། ད་ནག་མོ་དེ་གི་ཨ་ནི་གསང་བ་དེ་ཕྱི་གྱར་བྱས་ཡོད་པ་ཟེར་གྱི་རེད་པ། ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ད་གནས་ཚུལ་དེ་ད་རེས་ཐོན་པ་དེ་དམིགས་བསལ་གྱི་གླེང་གཞི་ཐོག་མ་འདྲ་ཅིག་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་ཡིན་པ། 2016ནས་བཟུང་སྟེ་ད་ལྟ་བར་དུ་ད་ལོ་10པ་དེ་འགྲོ་བསྡད་ཀྱི་ཡོད་རེད་པ། དེའི་ནང་ལོགས་ལ་ད་ཧ་ཅང་གི་གླེང་གཞི་ཆེ་བའི་གི་ཨ་མི་རི་ཀ་གི་སྲིད་གཞུང་གི་རྙོག་དྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ད་ག་རེ་ལབ་དགོས་རེད། ཡིག་ཆ་འདི་ནང་ལོགས་ནས་ཆི་ཟེར་གི་རེད་གོ། གསང་བ་འདོན་ཡག་གི་གཙོ་བོ་འདྲ་དེ་སྙིང་པོ་འདྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། སྐབས་དེ་དུས་ཀྱི་ཨོ་བྷ་མ་དང་ཁོ་རང་ཚོ་གི་ད་ལྟ་གི་སྲིད་གཞུང་གི་ད་ཆི་ཟེར་གི་རེད་གོ། འགན་འཁུར་མཁན་ཡོད་རེད་པ། གསང་བ་ལས་ཁུངས་ལས་མཁན་དང་ད་དམིགས་བསལ་གྱི་ཨ་མི་རི་ཀ་གི་ཉེན་རྟོག་པ་དང་ད་དེ་འདྲ་མང་པོ་འདྲ་མི་འདྲ་མང་པོ་ཞིག་འདུག་བ། འོ་དེ་ཚོ་གི་ནི་ཆི་ཟེར་གི་རེད་གོ། ད་དམིགས་བསལ་གྱི་སྐད་ཆ་ཅིག་བཟོས་ནས་དེ་ག་རེ་རེད་འདུག་ཟེར་ན། ཨ་ནི་2016ལོ་ལ་ཌོ་ནལ་ཊམ་ཕ་དེ་ད་འོས་ཤོག་རྒྱལ་ཡོངས་འོས་ཤོག་གི་ཐོག་ནས་ཁོ་འོས་ཐོབ་ནས་ཨ་མི་རི་ཀ་གི་སྲིད་འཛིན་ཆགས་སོང་ལེ་མ་རེད། དེ་ཡིན་ཙམ་པ་ད་འདི་འོས་ཐོབ་ཡ་དེ་ཨ་ནི་སྐབས་དེ་དུས་ཌོ་ནལ་ཊམ་ཕ་དང་ར་ཤི་ཡ་གཉིས་ཨ་ནི་མཉམ་འབྲེལ་གྱི་ཐོག་ནས་ད་ལྐོག་ལྐོག་སུད་སུད་ནས་ལག་འབྲེལ་གྱི་ཐོག་ནས་དེ་ནས་འོས་དེ་ཐོབ་སོང་བ་ཅིག་རེད་ཟེར་ནས། གང་ལྟར་ད་དེ་འདྲའི་གི་སྐབས་དེ་དུས་ཀྱི་ཁོ་རང་ཚོ་གི་ད་གཏན་འབེབས་ཟེར་ན་མི་འདུག་གསལ་བསྒྲགས་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་པ་ད་དེ་དེ་འདྲ་མ་ཡིན་པ། ཨ་ནི་དེའི་དེ་འདྲ་བཟོ་རྒྱུ་དེ་ཨ་ནི་ཅིག་ཁོ་རང་ཚོ་གི་ཨ་མི་རི་ཀ་གི་ད་དམིགས་བསལ་གི་མི་སེར་དེ་ཚོ་དང་ཌོ་ནལ་ཊམ་ཕ་དེ་ཚོ་ལ་ད་སྣང་ཆུང་དང་ཁྱད་གསོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བསྟན་རྒྱུ་ཙམ་པ་ད་རེས་ཨ་ནི་ཊུ་སི་གེ་བྷར་ཌི་གིས་ག་རེ་ལབ་འདུག་ཟེར་ན། ཡོངས་གྲགས་ཐོག་ནས་དེ་ལ་དམིགས་བསལ་གྱི་རྒྱལ་ཚོང་པ་གི་ལྐོག་ཇུས་ཟེར་ཡ་ཅིག་ཡོད་ར། Treasonous Conspiracy ལབ་ཡ་ད་དེ་རེད། རྒྱལ་ཚོང་པ་གི་དམིགས་བསལ་གྱི་ལྐོག་ཇུས་བཏིང་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་རེད་འདུག་ཟེར་ནས་ཡོངས་གྲགས་ཀྱི་མོ་རང་གི་གསལ་བསྒྲགས་གཏོང་བ་མ་ཟད་པའི་གི་ད་དེའི་ད་ལྟ་གི་དམིགས་བསལ་གྱི་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ། དྲང་བདེན་གྱི་ལྷན་ཁང་ཟེར་ན་དེ་འདྲ་ཅིག་ཡོད་རེད་བ། ད་དམིགས་བསལ་གྱི་ཉེས་ཅན་པ་དང་དེ་འདྲ་ཞིབ་འཇུག་བྱེད་ས་གི་ཚན་པ་ཅིག་Department of Justice ལབ་ཡ། ད་དེའི་ནང་ལོགས་ནས་ནི་ད་ལྟ་གི་ཡིག་ཆ་མོ་རང་གི་རྙེད་པའི་གི་དཔང་རྟགས་ཅིག་ཡོད་རེད་བ། དེ་ཚོ་ཚང་མ་འདི་ནང་ལ་སྤྲད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་འོ་ན་ད་ལྟ་གི་ཡིག་ཆ་དེ་ག་རེ་སྐོར་ལ་རེད། དོན་ངོ་མ་གནད་དོན་ཅི་འདྲ་ཅིག་ཐུག་གི་ཡོད་རེད་ཟེར་ཙམ་པ། ངས་གོང་དུ་ན་རོབ་ཙམ་ཞུས་པ་ནང་བཞིན་གི་ཨ་ནི་2016ལོ་ལ་འོས་བསྡུ་ཆེན་མོ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཕ་དང་ར་ཤི་ཡ་གཉིས་བར་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ལག་འབྲེལ་བྱས་ནས་ཨ་ནི་ཌོ་ནལ་ཊམ་ཕ་དེ་ད་ཆི་ཟེར་གི་རེད་གོ། ཅིག་ འོས་དེ་ཐོབ་སོང་བའི་གི་རྒྱུ་མཚན་དེ་ར་ཤི་ཡ་གི་དེ་ལ་མ་རྩ་གཏོང་རྒྱུ་དང་ཨ་ནི་འོས་རྐུ་མ་རྒྱོབ་ཟེར་ནི་མི་འདུག་གང་ལྟར་དེ་འདྲ་གི་རེད་འདུག་ཟེར་དེ་བཤད་གི་འདུག་བ། དེ་ཡིན་ཙམ་པ་ཨ་ནི་མོ་རང་གི་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་རྒྱལ་ཚོང་པ་གི་དམིགས་བསལ་གྱི་ལྐོག་ཇུས་ཟེར། ལྐོག་ཇུས་དེ་ག་རེ་རེད་ཟེར་ན་ཨ་ནི་ཨ་མི་རི་ཀ་གི་དངོས་གནས་དྲང་གནས་ཀྱི་དམངས་གཙོ་ཚད་དང་ལྡན་པ་གི་འདི་རིགས་ཀྱི་ལམ་ལུགས་ཐོག་ནས་འོས་བླུག་རྒྱུ་དེ་ལ་ཨ་ནི་ཆི་ཟེར་གི་རེད་གོ་མཐོང་ཆུང་ཁྱད་གསོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གཏོང་བཞག་པ་དང་རྩ་གཏོར་གཏོང་རྒྱུ་དང་དེ་ཚོ་རེད་དེ། དམིགས་བསལ་གྱི་རང་དབང་ཐོབ་ཐང་དེ་ཚོ་དེ་བཞིན་གྱི་ཨ་ནི་ཌོ་ནལ་ཊམ་ཕུ་ལ་མཐོང་ཆུང་དང་ཁྱད་གསོད་ཀྱི་ལས་ཀ་ཅིག་རེད་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་དེ་ཙམ་པ་ད་དེ་ཌོ་ནལ་ཊམ་ཕུ་གི་2016ལོ་ལ་ཨ་ནི་ཁོ་འོས་ཐོབ་སོང་རེད་བ། འོས་ཁོ་གི་ཁ་གཏད་སུ་རེད་ཟེར་ན་ཨ་ནི་ཧི་ལ་རི་ཁི་ལིན་ཊོན་ལོ་ཡ་དེ་རེད། དམངས་གཙོ་ཚོགས་པ་གི། དེ་ཙམ་པ་ད་དེ་འདྲའི་གི་ཁོ་རང་འོས་ཐོབ་འགྲོ་དེ་ཨ་ནི་འོས་ཐོབ་ཡ་དེ་གཙོ་བོ་དེ་ཨ་ནི་ར་ཤི་ཡ་གི་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་འོས་བསྡུ་ལ་ཐེ་བྱུས་བྱས་ནས་ཨ་ནི་འདི་ལ་ལྐོག་རྔན་སྤྲད་རྒྱུ་དང་དེ་འདྲ་མང་པོ་ཅིག་བྱས་ནས་ཨ་ནི་འོས་ཤོག་མང་པོ་ཅིག་ཉོས་པ་དང་ད་དེ་འདྲ་གི་ཐོག་ནས་མཐའ་མ་དེ་ལ་ཨ་ནི་ཌོ་ནལ་ཊམ་ཕུ་འོས་ཐོབ་དགོས་ཡ་གཙོ་བོ་དེ་ར་ཤི་ཡ་དང་མཉམ་འབྲེལ་བྱས་པའི་གི་ཐོག་ནས་ཡིན་པ་རེད་མ་གཏོགས་པའི་དེ་དམངས་གཙོ་ཚད་ལྡན་གྱི་ཐོག་ནས་འོས་ཞུགས་ནས་འོས་བླུགས་ནས་ཁོ་ཐོབ་སོང་བ་ཅིག་མིན་པའི་གི་ད་དེ་འདྲ་གི་གསང་བ་ཡིག་ཆ་ཟེར་གི་རེད་བ། དེ་འདྲ་ཅིག་རྙེད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཙམ་པ་ད་འདི་ཚོ་གི་ད་མི་གཙོ་བོ་དེ་སུ་རེད། ཡིག་ཆ་འདི་ཚོ་ནང་མི་སུ་སུ་ཡོད་རེད། ཨ་ནི་དེ་ཚོ་འགན་འཁུར་མཁན་དེ་གཙོ་བོ་སུ་རེད་ཟེར་དུས་ཙམ་པ་ངས་གོང་དུ་ན་འདི་རོབ་ཙམ་ཞུས་པ་ནང་བཞིན་གྱི་གཙོ་བོ་དེ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་ཟེར་རྒྱུ་དེ་ཡིན་པ་དང་མཉམ་དུ་ཨ་ནི་སྐབས་དེ་དུས་ཁོ་རང་གི་སྲིད་གཞུང་འོག་ལ་ཡོད་པའི་གི་ད་ལྟ་གི་ཆི་ཟེར་གི་རེད་གོ་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་ད་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་ཡོད་རེད་བ། འདི་གི་མིང་ལ་ཇེམ་སི་ཁི་ལེ་པར་ལབ་གི་འདུག་དེ་ཡོད་པ། དེ་བཞིན་གྱི་ཨ་ནི་ཨ་མི་རི་ཀ་གི་གསང་བ་ལས་ཁུངས་ཀྱི་ངེས་སྟོན་པ་CIA་ལབ་ཡ་འདི་གི་ཇོན་བྷྲེ་ནན་ལབ་ཡ་འདི་ཡོད་པ། དེ་བཞིན་གྱི་ད་ལྟ་གི་ཨ་མི་རི་ཀ་གི་དམིགས་བསལ་གྱི་ཉེན་རྟོག་པ་གི་ད་འགོ་ངེས་སྟོན་པ་ཟེར་གི་རེད་བ། FBI་ལབ་ཡ་འདི་གི་ངེས་སྟོན་པ་ཇེམ་སི་ཁོ་མི་ལབ་ཡ་ད་དེ་ཚོ་གཙོ་བོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་རེད་ཡིན་ན་སྐབས་དེ་དུས་བྷ་རག་ཨོ་བྷ་མ་ཟེར་ཡ་ཁོ་རང་གི་སྲིད་གཞུང་སྐོར་ཚོ་ལ་ད་ནང་གི་སྲིད་གཞུང་གི་དམིགས་བསལ་གྱི་ད་ཚན་པ་ཅིག་ཡོད་རེད་བ། Inner Circle of Presidential ཆི་ཟེར་གི་རེད་གོ་ད་ཨོ་ཕི་སི་ལབ་ན་རེད། ད་སི་ཊཕ་ལབ་ན་རེད། དེ་འདྲ་ཅིག་ཡོད་བསྡད་པ་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་གི་ཨ་ནི་ལྐོག་ཇུས་བསྟེན་ནས་ཨ་ནི་ད་ལྟ་གི་གནས་ཚུལ་དེ་བཟོས་བཞག་རྒྱུ་ཅིག་རེད་མ་གཏོགས་དེ་དངོས་ཡོད་གནས་སྟངས་རྩ་བ་ཉིད་ནས་མ་ཡིན་ཚུལ་ཟེར་ནས་ད་བཟོ་མཁན་དེ་ཚོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་གཙོས་པའི་གི་མི་དེ་ཚོ་ཡིན་པ་དེ་འདྲ་ཅིག་ཡོང་འདུག་ད་འོ་ན་ད་རེས་ཀྱི་གསང་བ་ཡིག་ཆ་སྙན་ཞུ་འདི་ནང་ལོགས་ནས་དམིགས་བསལ་གྱི་ཤོག་གྲངས་ག་ཚོད་འདུག་ཟེར་གྱི་ཤོག་གྲངས་114ཡོད་པ་བཤད་གི་འདུག་ད་དེ་ཚོ་མང་ཆེ་བ་ད་ད་ལྟ་གི་ང་ཚོ་རླུང་འཕྲིན་ཁ་བྱང་ལབ་དགོས་རེད་བ། ཨི་མེལ་ཁོ་རང་ཚོ་གི་ཕར་ཚུར་འབྲེལ་བ་བྱེད་ས་གི་དེ་འདྲའི་གི་རླུང་འཕྲིན་བེད་སྤྱོད་གཏོང་ནས་ཡི་གེ་དེ་ཚོ་ཕར་ཐོག་གསང་བ་གི་ཐོག་ནས་གཏོང་བསྡད་རྒྱུ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ར་སྤྲོད་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་འདི་གནས་ཚུལ་དེ་ད་ལྟ་ཅིག་ཐོག་མ་འདྲ་ཅིག་ཨེ་རེད་ཟེར་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་འདི་ཐོག་མ་ཅིག་མ་ཡིན་པ་ད་ལོ་ངོ་ད་ལོ་10པ་དེ་འགྲོ་བསྡད་ཡོད་ར། ད་དེའི་ནང་ལོགས་རྙོག་དྲ་ཧ་ཅང་ཆེན་པོ་ཅིག་གི་གནས་ཚུལ་ཅིག་ཡིན་པ་མ་ཟད་པའི་གི་གནད་དོན་ཅིག་ཡིན་པ་མ་ཟད་པའི་གི་དམིགས་བསལ་2016ལོ་ལ་ཨ་མི་རི་ཀ་ནང་ལོགས་ཧ་ཅང་གི་རྙོག་དྲ་ཆེ་བའི་གི་གནས་ཚུལ་དམིགས་བསལ་གྱི་འོས་བསྡུ་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་ས་རེད་བ། དེ་ནང་གི་དེ་དམིགས་བསལ་གྱི་རྙོག་དྲ་དེ་ནང་ལོགས་གཙོ་བོ་ལྟེ་བོ་འདྲ་དེ་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་དེ་ཐེངས་མ་དང་པོ་མ་ཡིན་པ་གི་རྒྱུ་མཚན་ཅི་རེད་ཟེར་ན་2019ལོ་ལ་ད་དམིགས་བསལ་གྱི་ད་ལྟ་གི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་མི་རི་ཀ་གི་སྲིད་གཞུང་ཚན་པ་ད་ཞིབ་འཇུག་བྱེད་མཁན་དེ་འདྲ་ཡོད་རེད་བ། ལམ་སྟོན་པ་དེ་འདྲ་གི་ཅིག་ཞིབ་འཇུག་གི་བརྒྱུད་རིམ་གི་ནང་ལོགས་ནས་གདོང་རྒྱག་རྒྱུ་དེ་ག་རེ་ཟེར་ན་ར་ཤི་ཡ་གི་ཨ་ནི་སྐབས་དེ་དུས་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་མོ་ལ་ཐེ་བྱུས་བྱས་ཡོད་པ། ཨ་ནི་དེ་བཞིན་གྱི་ཌོ་ནལ་ཊམ་ཕུ་ལ་རོགས་པ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་གི་འདུག་དེ་བཞིན་གྱི་2020ཐམ་པ་ལོ་ལ་དམིགས་བསལ་གྱི་ད་ལྟ་གི་ཨ་རི་གི་གྲོས་ཚོགས་གོང་མ་སེ་ནེཊ་འདིའི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་གསང་བའི་ལས་ཁུངས་ཀྱི་ཚན་པ་ཅིག་ཡོད་ཟེར་བ། Intelligence Committee ལབ་ཡ་ཅིག་འདིའི་གི་སྙན་ཐོ་བཏོན་པ་ཞིག་པ་ནི་2020ལོ་ལ་ཨ་ནི་ར་ཤི་ཡ་གི་འོས་བསྡུ་དང་ཨ་མི་རི་ཀ་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཨ་ནི་ཌོ་ནལ་ཊམ་ཕུ་ལ་ཅི་ཟེར་གི་རེད་གོ་རོགས་པ་བྱས་ནས་འོས་བསྡུ་ཐོབ་ཡོད་པའི་གི་དེ་འདྲའི་གི་ཁོ་རང་ཚོ་གི་གཏན་འབེབས་ཟེར་ན་མི་འདུག་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་ཚོ་ལ་ཁ་གཏད་བཅག་ཡག་གི་ཆེད་དུ་ད་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་རེད་བ། ད་གནས་ཚུལ་ཁ་ཤས་ཡིན་ན་ཧ་ལས་པ་གི་ལོ་མང་པོ་མང་པོ་མང་པོ་གི་རྗེས་ལ་མ་གཏོགས་པའི་གི་གནས་ཚུལ་གསལ་པོ་ཆགས་གི་མི་འདུག་བ། དེ་ཙམ་པ་ད་ད་ལྟ་གི་ཨ་མི་རི་ཀ་གི་གནས་ཚུལ་འདི་འདྲ་ཡིན་ན་ད་ལོ་10པ་དེ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་གསལ་པོ་མི་ཆགས་ཡ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདི་རེད། དེ་ཙམ་པ་ད་འདི་ཚོ་རེད་དེ་དངོས་ཡོད་གནས་སྟངས་མ་ཡིན་པ་རྫུན་མ་ཡིན་པ། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་བྷ་རག་ཨོ་བྷ་མ་ཟེར་དེ་དང་ཁོ་རང་ཚོ་གི་ཕྱོགས་གཏོགས་དེ་གས་ཨ་ནི་ངན་པ་ལག་འབྲེལ་གྱི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ་ད་སྐྱོན་འཛུགས་གཞི་མེད་ཀྱི་སྐྱོན་འཛུགས་འདི་འདྲ་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་འདུག་ཟེར་ནས་དེ་བཤད་པ་དང་མཉམ་དུ་ད་ལྟ་གི་ཡིག་ཆ་འདི་ཚོ་ནང་བལྟ་བ་ཡིན་ན་འདི་ཚོ་ནང་ལོགས་ནས་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ར་ཤི་ཡ་གི་ད་ཅིག་དྲ་རྒྱ་དེ་འདྲ་བེད་སྤྱོད་བཏང་ནས་ཨ་ནི་ཅིག་ རྒྱལ་ཡོངས་ཀྱི་འོས་བསྡུ་ལ་ཐེ་ཇུས་བྱེད་ཡ་ཅིག་ཡོད་རེད་བ། Cyber attack ལབ་ཡ་དེ་འདྲའི་རྩ་བ་ཉིད་ནས་མེད་པ་དང་མཉམ་དུ་ཨ་ནི་ར་ཤི་ཡ་གི་མི་གི་ཐོག་ནས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དེ་འདྲའི་འགྲོ་སོང་བཏང་ནས་ཨ་ནི་ཅིག་རྦད་དུ་ཅི་ཟེར་གི་རེད་གོ། འོས་ཤོག་ཉོ་རྒྱུ་དང་ད་འོས་ཤོག་སློབ་རྒྱུ་ཟེར་གི་རེད་བ། དེ་འདྲའི་རྩ་བ་ཉིད་ནས་མེད་པའི་གི་དཔང་རྟགས་གསལ་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་དེ་ཧ་ཅང་གི་དེ་རིང་ཁ་སང་ཅི་ཟེར་གི་རེད་གོ། ཨ་མི་རི་ཀ་ནང་ལོགས་ལ་གླེང་གཞི་ཆེན་པོ་ཅིག་ཆགས་པ་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་སྤྱི་ནང་ལོགས་ལ་ཚ་ཚ་འུར་འུར་ཆགས་བཞིན་པའི་གི་གནད་དོན་ཅིག་རེད་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་གི་དམངས་གཙོ་ཚོགས་པ་ངོས་ནས་དམངས་གཙོ་ཚོགས་པ་དེ་ཚོ་གི་ད་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་འདི་གིས་ཌོ་ནལ་ཊམ་ཕུ་གི་ཆེད་དུ་ལས་ཨ་ནི་ཨ་མི་རི་ཀ་གི་ནང་ལོགས་ལ་དམིགས་བསལ་གྱི་ལོ་རྒྱུས་གསར་པ་ཅིག་འབྲི་ཡག་གི་ཐབས་ཤེས་གཏོང་གི་ཡོད་རེད་མ་གཏོགས་གཞན་པ་དེ་ལ་དགེ་མཚན་གང་ཡང་ཡོད་མ་རེད་ཟེར་ཡག་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་བསྡད་པ་དང་། ཨ་ནི་ཅིག་མི་སྒེར་གྱི་ཡིན་ན་སྐྱོན་བརྗོད་ཆེན་པོ་བྱེད་མཁན་གྱི་དེ་འདྲ་གི་འདུག་ད་ཌོ་ནལ་ཊམ་ཕུ་ཁོ་རང་གི་ངོས་ནས་ག་རེ་བཤད་ཡོང་འདུག་ཟེར་ན། དམིགས་བསལ་གྱི་གནད་དོན་འདི་འདྲ་ཡིན་ན་2016ལོ་ནས་བཟུང་ཁོ་རང་གི་རྩ་བ་ཉིད་ནས་ཡིད་ཆེས་བྱེད་ཀྱི་མེད་པ་མ་ཟད། ཨ་ནི་དེ་འདྲ་ཅིག་ར་ཤི་ཡ་དང་མཉམ་དུ་ལས་ཁོ་ལག་འབྲེལ་བྱས་ནས་ཅིག་ཅི་ཟེར་གི་རེད་གོ། འོས་ཐོབ་ཡག་གི་དེ་འདྲ་རྩ་བ་ཉིད་ནས་ཁོ་ལས་ཀ་བྱས་མེད་པའི་གི་དེ་ཡིན་དུས་ཙམ་པ་གནད་དོན་འདི་ཚོ་རེད་དེ་རྩ་བ་ཉིད་ནས་བདེན་པ་མ་ཡིན་པ་གི་ཁོ་རང་གི་ད་སྔོན་མ་ནས་སྐད་ཆ་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་འདུག་དེ་ནས་ད་རེས་ཁོ་རང་གི་འོག་ལ་ཡོད་པའི་གི་དམིགས་བསལ་གི་ད་ཅིག་ཨ་མི་རི་ཀ་རྒྱལ་ཡོངས་གི་ཅི་ཟེར་གི་རེད་གོ། གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་འདི་གི་ཐུལ་སི་གེ་བཱར་ཌི་ལབ་ཡ་འདི་གི་ལས་ཀ་འདི་འདྲ་བྱེད་རྒྱུ་དམིགས་བསལ་གྱི་ནག་ཉེས་ཐེར་འདོན་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་རྒྱུ་ཡིན་ན་ཧ་ལས་པ་གི་བསྔགས་བརྗོད་ཆེན་པོ་བྱས་ཡོད་པ་དང་མཉམ་དུ་མུ་མཐུད་ནས་ལས་ཀ་འདི་ནི་འདི་ཚོ་ཚང་མ་གསལ་པོ་གསལ་རྐྱང་བཟོ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་དེ་འདྲའི་གི་བསྟོད་ར་ཆེན་པོ་གཏོང་ཡོད་པའི་གི་དེ་འདྲའི་གི་གནས་ཚུལ་དང་། ཨ་ནི་ཁོ་རང་གི་སྔོན་མ་ནས་བཤད་བསྡད་རྒྱུ་དེ་ག་རེ་རེད་ཟེར་ན། གཞི་མེད་ཀྱི་སྐྱོན་འཛུགས་འདི་ཚོ་ཡིན་ན་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་རྒྱལ་ཁབ་འདི་གི་ཅི་ཟེར་གི་རེད་གོ། གཏོར་བཤིག་གཏོང་རྒྱུ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ངན་ཇུས་གཡོ་སྒྱུ་ཅིག་རེད་ཟེར། State conspiracy ལབ་གི་འདུག་དེ་འདྲ་ཅིག་རེད་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད་ཟེར་ནས་དེ་འདྲ་གི་ཅི་ཟེར་གི་རེད་གོ། ཁོ་རང་གི་སྐད་ཆ་བཤད་ཡོད་པ་དང་། ད་རེས་ཀྱི་མོ་རང་གི་ལས་ཀ་བྱེད་རྒྱུ་འདི་ལ་ཨ་ནི་ཅིག་དམིགས་བསལ་གྱི་ཧ་ལས་པ་གི་ཅིག་བསྔགས་བརྗོད་ཆེན་པོ་བྱས་ནས་ཨ་ནི་ད་ལས་དོན་འདི་ཕྱི་གསལ་ནང་གསལ་དེ་ངེས་པར་དུ་བཟོ་དགོས་ཀྱི་དེ་འདྲ་གི་གནས་ཚུལ་བཏོན་ཡོད་པ་དང་མཉམ་དུ། ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་མོ་རང་གི་ཡིན་ན་འདི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་དམིགས་བསལ་གྱི་ད་དྲང་བདེན་ཞིབ་བཤེར་གྱི་ཚན་པ་ཡོད་རེད་བ། Department of Justice ལབ་ཡ་འདིའི་ནང་ལོགས་སྤྲད་ནས་ད་ཉེས་ཅན་པ་གི་ཞིབ་འཇུག་བརྒྱུད་རིམ་མཐར་ཕྱིན་པ་ཅིག་འགྲོ་ནས་ཨ་ནི་ད་ལྟ་གི་གནད་དོན་འདི་ཨ་ནི་མོ་རང་གི་དཔང་རྟགས་རྙེད་རྒྱུ་འདི་འདྲ་ཅིག་ཡིན་དུས་ཁོ་རང་ཚོ་ལ་ནག་ཉེས་ངེས་པར་དུ་ཡོད་པ་དེ་འདྲ་བཤད་འདུག་ཨོ་བྷ་མ་གཙོས་པའི་གི་དེ་ཚོ་ཚང་མ་རེད། དེ་ཙམ་པ་ཁོ་རང་ཚོ་སྔོན་མ་ག་རེ་མི་ག་རེ་ཡིན་ན་ད་ལྟ་གི་གནས་བབ་ཅི་ཡིན་ན་མིང་དང་སྙན་གྲགས་ཅི་འདྲ་ཅིག་ཡོད་པ་ཡིན་ན་གང་ལྟར་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་ཚང་མ་སྤྱི་སྙོམས་ཀྱི་ཐོག་ནས་ཡིན་པ་དང་དྲང་བདེན་ཟེར་རྒྱུ་དེ་ཀུན་ལས་ལྷག་ཙམ་གྱི་འདི་འདྲ་ཅིག་ཡིན་དུས་འདི་ཚོ་སུ་ཡིན་དང་ཁོ་རང་ཚོ་ལས་མིང་དང་སྙན་གྲགས་ཆེ་ཡོད་ལ་མ་ལྟོས་པ་ཨ་ནི་ཁོ་རང་ཚོ་གི་ཞབས་ཕྱི་ངན་པ་འདི་འདྲ་བྱས་ཡོད་པ་འདི་ཚོ་ཚང་མ་མཐར་ཕྱིན་པའི་ཐོག་ནས་ངེས་པར་དུ་ཨ་ནི་ཅིག་བྱེད་རྒྱུ་དེ་ཨ་མི་རི་ཀ་དམངས་གཙོ་ཡང་དག་པ་བཟོ་རྒྱུ་དེ་ཨ་ནི་ཅིག་ལམ་ཁ་འདྲ་མ་སོང་བ་གཙོ་བོ་ཅིག་ཆགས་འདུག་ཟེར། ད་དེ་འདྲ་གི་སྐྱོན་བརྗོད་ཧ་ཅང་གི་ཆེན་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ད་ལྟ་ཅི་ཟེར་གི་རེད་གོ། ཅིག་ཕར་ཕྱོགས་ཨོ་བྷ་མ་གི་དེ་ཚོ་གི་ངོས་ནས་ཡིན་ན་དམིགས་བསལ་གི་ཅིག་དེ་ལས་ཁས་ལེན་མེད་ཚུལ་གྱི་རྣམ་པ་ཤུགས་ཆེན་པོ་སྟོན་པའི་གི་གནས་ཚུལ་རེད་མ་གཏོགས་པའི་གི་ཕྱི་གསལ་ནང་གསལ་གི་ཐོག་ནས་འདི་འདྲ་འདི་འདྲ་སྐད་ཆ་ལབ་འདུག་ཟེར་ཡ་གི་ད་ལྟ་གི་གནས་ཚུལ་གི་ཐོན་མི་འདུག་ཡིན་པ་ཡིན་ན་ད་དེ་ལས་རིམ་བཞིན་བསམ་ཤེས་ཀྱིས་ཏན་ཏན་ལྷན་འོང་རྒྱུ་རེད་བསམ་གི་འདུག་ད་གལ་སྲིད་ད་རེས་ཀྱི་ཅི་ཟེར་གི་གོ་ཞིབ་འཇུག་བརྒྱུད་རིམ་འདི་གི་ཐོག་ནས་ཨོ་བྷ་མ་དེ་ངོ་མ་ཆེན་གཅིག་གི་ཉེས་ཅན་པའི་གི་བཟོ་ལྟ་འདྲ་ཅིག་ཆགས་སོང་བ་ཡིན་ན་དེ་ནི་ཁོ་རང་ལས་ད་ཅིག་དམིགས་བསལ་གྱི་ཚེ་བཙོན་དུ་དེ་འདྲ་གི་ཉེན་ཁ་ཧ་ཅང་ཧ་ཅང་གི་ཆེན་པོ་ཡོད་ཚུལ། ད་ཚེ་བཙོན་མེད་པ་ཡིན་ན་ལོ་མང་པོ་བཙོན་འཇུག་བྱེད་ཡག་གི་ད་དེ་འདྲ་གི་ཉེན་ཁ་ཡོད་རྒྱུ་དང་། ཨ་ནི་ཅིག་འདི་འདྲའི་གི་ད་འཛམ་བུ་གླིང་གི་དམག་ཆེན་གཉིས་པ་གི་མཇུག་སྒྲིལ་ནས་བཟུང་ཨ་མི་རི་ཀ་གི་དམིགས་བསལ་གྱི་ད་སྲིད་འཛིན་ཟུར་པ་ཅིག་ལ་འདི་འདྲ་གི་ནག་ཉེས་ཕོག་རྒྱུ་དེ་ཆེས་ཐོག་མ་འདྲ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་འདུག་དེ་ཙམ་པ་ད་དེ་འདྲ་གི་ཐོག་ནས་ངོ་མ་ནག་ཉེས་ཅིག་ཕོག་སོང་བ་ཡིན་ན་ད་ལོ་རྒྱུས་ནང་ལོགས་ནས་ཨ་མི་རི་ཀ་གི་སྲིད་འཛིན་ཅིག་གི་ཁོ་མི་སྒེར་ཅིག་ནག་པོ་ཆགས་པ་མ་ཟད་པའི་གི་དེ་ནས་ཨ་མི་རི་ཀ་གི་སྲིད་འཛིན་ཅིག་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལ་ཁོ་ནག་པོ་ཅིག་རང་བཞིན་གྱིས་བཟོ་ཚར་ལེ་རེད་བ། དེ་ཙམ་པ་ད་དེ་གནད་འགག་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་པ་ད་ཁོ་ཀུན་སློང་ལས་ལྟ་རྒྱུ་ཟེར་གྱི་ཡོད་མ་རེད། ད་ཁྲིམས་དང་སྒྲིག་གཞི་སླེབས་ཡོང་དུས་ཙམ་པ་ཀུན་སློང་ང་ཡག་པོ་ཡིན་ཟེར་ནས་དེ་གི་ཀུན་སློང་ཁོ་ཀུན་སློང་ཡག་པོ་རེད་ཤག་ཁྲིམས་དང་སྒྲིག་གཞི་འདི་བརྩི་བཀུར་བྱེད་དགོས་མ་རེད་ཟེར་ས་ཅིག་ཡོད་མ་རེད་བ། གཙོ་བོ་དེ་ཅི་རེད་ཟེར་ན་ཁྲིམས་དང་སྒྲིག་གཞི་ཟེར་མི་དེ་གི་ཞབས་ཞུ་བྱས་ནས་འདི་གི་ངོ་མ་ཅན་ཅིག་དང་མཐའ་མའི་གི་མཇུག་འབྲས་དེ་ག་རེ་བྱས་འདུག་དེ་ལ་གཙོ་བོ་ལྟ་དགོས་ཡོད་རེད་བ། དེ་ཙམ་པ་ད་ད་ལྟ་ཁོ་རང་གི་ཞིབ་འཇུག་དེ་ངོ་མ་གི་ད་ཅི་ལས་ཀ་ངན་པ་འདི་འདྲ་བྱས་ཡོད་ན་ད་ཁོ་རང་ལས་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཉེས་པ་ལྕི་མོ། ཉེས་པ་ཆེན་པོ་བཅད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡིན་པ་དང་། ཉེས་པ་ཆེན་པོ་དེ་འདྲ་ཡིན་ན་དེ་གོང་དུ་ཞུས་པ་ནང་བཞིན་གི་ད་ཅི་དེ་སྔོན་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་བྱུང་མ་མྱོང་བའི་གི་དམིགས་བསལ་གྱི་གནད་དོན་ངོ་ཚ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གླེང་གཞི་ཆེན་པོ་ཅིག་བརྗོད་དུ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཅི་ཞིག་གནས་ཚུལ་ཐོན་སོང་ན་ང་ཚོ་ཉག་ལྟར་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།